རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ད་རིང་ཕྱི་ལོ་2020ལོའི་ཟླ་བ་11གི་ཕྱི་ཚེས་3དེ་རེས་གཟའ་མིག་དམར་གྱི་ཉིན་མོ་དེ་ཨ་མི་རི་ཀ་རྒྱ་ཁྱབ་ཡོངས་ཀྱི་ནང་ལ་སྲིད་འཛིན་གྱི་འོས་བསྡུའི་ཉིན་མོ་འཁེལ་གྱི་ཡོད་དུས་ཙམ་པ་ཨ་མི་རི་ཀའི་མི་མང་ས་ཡ་མང་པོས་ཀྱིས་ད་གང་ལྟར་རང་ཉིད་ཀྱི་རྒྱབ་སྐྱོར་བྱེད་སའི་གི་སྲིད་འཛིན་གྱི་འོས་མི་ལ་འོས་འཕངས་ཡོད་རེད། དེ་ག་ནང་བཞིན་ད་ད་ལྟའི་ཆ་ལ་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་ཡམས་ཤུགས་ཆེན་པོ་ཁྱབ་གདལ་འགྲོ་བཞིན་ཡོད་པ་དང་དུས་མཚུངས་ད་ནད་ཡམས་འདི་གིས་རྐྱེན་པས་མི་མང་མང་པོའི་གི་འཚོ་རྟེན་ལས་ཀ་ཤོར་བ་ལ་མཚོན་པའི་གི་གང་ལྟར་དཀའ་ངལ་མང་པོ་ཅིག་ཡོད་རེད་དེ། ད་ལོ་གི་འོས་བསྡུའི་ནང་ལ་མི་མང་ཆ་ཤས་ལེན་མཁན་གྱི་གྲངས་འབོར་དེ་ཧ་ཅང་ཚད་མཐོ་བོ་ཆགས་ཀྱི་ཡོད་པ་ད་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཨ་མི་རི་ཀའི་ཤར་ཕྱོགས་ཁུལ་ལ་ད་ཝ་ཤིང་ཊོན་ཌི་སི་དང་འདི་ཚོའི་ཁུལ་ལ་དགོང་མོའི་ཆུ་ཚོད་11ཟིན་གྱི་ཡོད་རེད། ཨ་ནི་ཨ་མི་རི་ཀའི་ནུབ་ཕྱོགས་དང་མཚུངས་བསྡུར་བྱས་པ་ཡིན་ན་ཆུ་ཚོད་3ཙམ་གྱི་བར་ཁྱད་ཁྱད་པར་ཡོད་རེད། དེ་ག་ནང་བཞིན་ད་ད་ལོ་ད་རིང་དགོང་མོའི་ཆུ་ཚོད་7པ་8པ་ནས་འགོ་བཙུགས་ནས་ད་ཨ་མི་རི་ཀའི་མངའ་སྡེ་ཁག་གི་ནང་ལ་འོས་བསྡུའི་གི་གྲུབ་འབྲས་ག་འདྲ་བྱུང་ཡོད་པ་དེ་ཚོ་ཐོན་འགོ་བཙུགས་ཡོད་རེད། ཅིག་ད་ད་ལོ་གི་སྲིད་འཛིན་གྱི་འོས་བསྡུའི་ནང་ལ་དམངས་གཙོ་ཆབ་སྲིད་ཚོགས་པའི་གི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་དང་སྤྱི་མཐུན་ཆབ་སྲིད་ཚོགས་པའི་སྲིད་འཛིན་འོས་མི་སྲིད་འཛིན་ལས་ཐོག་པ་ཌོ་ནལ་ཁྲོམ་གཉིས་བར་ལ་འགྲན་རྩོད་བྱུང་གི་ཡོད་རེད། ད་ད་རིང་གི་དམིགས་བསལ་ངོ་དེབ་དྲ་རྒྱའི་གི་ལས་རིམ་འདིའི་ནང་ལ། ད་ཕན་ད་སྲིད་འཛིན་གྱི་འོས་བསྡུའི་གྲུབ་འབྲས་ཐོན་ཟིན་པ་འདི་ཚོ་དང་ཨ་ནི་འོས་བསྡུའི་གྲུབ་འབྲས་ཐོན་ཟིན་པ་འདི་ཚོ་ལ་གཞིགས་ནས་སྲིད་འཛིན་གྱི་འོས་མི་སུ་ལ་རྒྱལ་ཁ་ཐོབ་ཡས་ཀྱི་རེ་བ་ཆེ་བ་ཡོད་མེད་འདི་འདྲའི་ཐད་ལ་གླེང་མོལ་ཞུ་ཡས་ཡིན། གླེང་མོལ་ཞུ་ཡུལ་དེ་ང་ཚོའི་རྩོམ་སྒྲིག་འགན་འཛིན་རྣམ་རྒྱལ་ཤཱསྟྲི་ལགས་དང་རྒན་པད་མ་བདེ་ཆེན་ལགས་ཡིན། ང་ལས་རིམ་གཙོ་གཉེར་ཞུ་མཁན་རིག་འཛིན་ཡིན། རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ངའི་ལས་རིམ་འགོ་བཙུགས་མཁན་དེ་རྣམ་རྒྱལ་ཤཱསྟྲི་ལགས་ནས་འགོ་བཙུགས་ཡིན། རྣམ་རྒྱལ་ལགས། ད་ཅིག་ཨ་མི་རི་ཀའི་མངའ་སྡེ་མང་པོའི་ནང་ལ་འོས་བསྡུ་གི་གྲུབ་འབྲས་ཐོན་འགོ་བཙུགས་ཤག་ད་ལྟ་ཕན་མངའ་སྡེ་ག་ཚོད་ནང་ལ་འོས་བསྡུ་གི་གྲུབ་འབྲས་ཐོན་ཟིན་པ་རེད་པས། འོས་བསྡུའི་གྲུབ་འབྲས་ཐོན་པའི་མངའ་སྡེ་འདི་ཚོའི་ནང་ལོགས་ལ་འཐུས་མི་སུ་ལ་རྒྱལ་ཁ་མང་ང་རོགས་ཅིག་ཐོབ་ཀྱི་འདུག་པས། ལགས་རེད། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་གོང་དུ་ཅིག་གི་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་བ་བཞིན་ད་རིང་ད་ཨ་མི་རི་ཀའི་ནང་ལ་ཡ་ད་ཨ་རིའི་ཅིག་གི་སྲིད་འཛིན་རེད། གྲོས་ཚོགས་གོང་འོག་གཉིས་རེད། ད་ག་ནང་བཞིན་ད་མངའ་སྡེ་དང་ཅིག་མངའ་སྡེའི་སྲིད་སྐྱོང་རེད། ད་ག་ནང་བཞིན་དེ་མིན་གྱི་ད་ག་ད་འོས་བསྡུ་དང་འབྲེལ་བ་ཡོད་པའི་ཅིག་གི་ལས་རིམ་མང་པོ་ཅིག་ཐང་ལ་ཡ་མི་མང་གིས་ད་ག་ད་འདེམས་ཀ་བྱས་ནས་འོས་ཤོག་འདུག་ཅིག་འཕངས་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་རིང་གི་ད་འོས་བསྡུ་དེ་ལ་ཡ་ཅིག་གི་སྤྱི་བཏང་དོ་སྣང་གནང་མཁན་མང་པོ་ཅིག་གིས་ཕལ་ཆེར་སྲིད་འཛིན་མ་གཏོགས་ཅིག་གི་གཞན་འོས་བསྡུ་མེད་པའི་བཟོ་འདྲ་ཅིག་ཕལ་ཆེར་ཅིག་དེ་འདྲའི་གི་ཐུགས་སྣང་ཏན་ཏན་གནང་མཁན་ཡོད་ཀྱི་རེད། བྱས་ཙང་ད་རེས་ཨ་རིའི་གི་རྒྱལ་ཡོངས་འོས་བསྡུ་ཟེར་ཅིག་གི་གསུང་ཡས་དེ་སྤྱི་ཟླ་11གི་ཚེས་3ཉིན་མོ་དེ་ལ་ཡ་ག་ད་ཨ་རིའི་སྲིད་འཛིན་གྲོས་ཚོགས་གོང་མ་ད་ག་ནས་གྲོས་ཚོགས་འོག་མ་ཨ་ནི་མངའ་སྡེ་གི་སྲིད་སྐྱོང་ལ་སོགས་པ་དེ་འདྲའི་མང་པོ་ཅིག་འདུག་བྱས་ད་ག་ད་འོས་བསྡུ་བྱས་ཡོད་རེད། ད་ལྟ་གོང་དུ་ཅིག་གི་གསུངས་པ་ནང་བཞིན་ད་ད་ལྟ་སྲིད་འཛིན་གྱི་འོས་བསྡུའི་ནང་ལ་ཡ་སྲིད་འཛིན་ལས་ཐོག་པ་ཌོ་ནལ་ཁྲམ་དང་ཨ་ནི་སྲིད་འཛིན་སྐུ་གཞོན་ཟུར་པ་ཅིག་གི་ཇོ་བྷའི་ཌེན་གཉིས་འགྲན་བསྡུར་བྱས་པ་འདིའི་ནང་ལ་ད་ད་ལྟ་བར་དུ་ད་སྤྱི་བཏང་ཨ་རི་ནང་ལ་ཡ་ད་ཅིག་གི་གསར་འགྱུར་བརྒྱུད་ལམ་མང་པོ་ཞེ་པོ་ཅིག་གིས་དེ་ད་ག་རེ་ཟེར་ད་འོས་བསྡུའི་གྲུབ་འབྲས་མ་ད་ཅིག་གི་སོ་སོ་སོའི་གི་མ་ཅིག་གི་ད་གསལ་བསྒྲགས་གནང་གི་ཡོད་རེད། དེ་གས་འདི་གང་ག་ལོ་དངོས་གཞི་གི་མཐའ་མའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བ་ཅིག་གང་ཡང་མ་རེད། ད་འདི་གསར་འགྱུར་བརྒྱུད་ལམ་སོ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 ་གི་གང་ལྟར་ཐག་གཅོད་བྱས་ནས་ད་གང་ལྟར་ཅིག་གི་གནས་ཚུལ་རྒྱུས་ལོན་བྱས་པའི་བརྒྱུད་ནས་ད་འོས་བསྡུའི་གྲུབ་འབྲས་མ་གསལ་བསྒྲགས་གནང་གི་ཡོད་རེད། ཡིན་ན་ཡང་ཨ་མི་རི་ཀའི་ཅིག་གི་འགྲོ་སྟངས་གཞིར་བཟུང་བྱས་པ་ཡིན་ན་ཧ་ལམ་འདི་ཅིག་ད་རེས་ད་རིང་དགོང་དག་ད་གང་ལྟར་ཅིག་གི་གསར་འགྱུར་བརྒྱུད་ལམ་ཚོས་གནས་ཚུལ་མ་གསལ་བསྒྲགས་བྱས་པ་འདི་ཧ་ལམ་གཏན་འཁེལ་བའི་གནས་སྟངས་རབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་ཅིག་གི་ག་རེ་ཟེར་དགོས་རེད་ད། ད་ལྟ་ཨ་རི་རླུང་འཕྲིན་ཁང་གིས་ད་འོས་བསྡུའི་གྲུབ་འབྲས་མ་གཏན་འཁེལ་གསལ་བསྒྲགས་གནང་བ་གཞིར་བཟུང་བྱས་པ་ཡིན་ན་ཕལ་ཆེར་ད་བར་དུ་ཕལ་ཆེར་མངའ་སྡེ་20རྩ་གྲངས་ཅིག་ལ་ཡ་འོས་བསྡུའི་གྲུབ་འབྲས་ད་སུ་ལ་ཐོབ་ཡོད་མེད་དེ་གཏན་འཁེལ་གྱི་གསལ་བསྒྲགས་འདུག་སེ་གནང་ཡོང་གི་འདུག་ད་ལྟ་བར་དུ་གསལ་བསྒྲགས་གནང་བ་འདིའི་ནང་ལ་ཡ་ཅིག་གི་མངའ་སྡེ་གི་གྲངས་འབོར་བྱས་པ་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་ལ་ཡ་ཅིག་གི་མངའ་སྡེ་མང་ང་ཅིག་འདུག་བྱས་རྒྱལ་ཁ་ཐོབ་ཤག་ཕལ་ཆེར་སྲིད་འཛིན་ཌོ་ནལ་ཁྲམ་ད་ལྟ་བར་དུ་ཕལ་ཆེར་མངའ་སྡེ་13་14ཅིག་ལ་ཡ་རྒྱལ་ཁ་ཐོབ་ཟིན་ཤག་ཨ་ནི་སྲིད་འཛིན་སྐུ་གཞོན་ཇོ་བྷའི་ཌེན་ལ་ཡ་ཅིག་མངའ་སྡེ་ག་རེ་ཟེར་དགོས་རེད་ད་12ལ་ཡ་འདུག་བྱས་ཕལ་ཆེར་རྒྱལ་ཁ་ཐོབ་པའི་གསལ་བསྒྲགས་བྱས་ཤག་ད་འདིའི་ནང་ནས་མངའ་སྡེ་ཆེ་ཤོས་གཉིས། དཔེར་ན་ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན་བོད་པ་བཞུགས་ས་མང་བ་དེ་ནིའུ་ཇར་སི་དགོངས་དག་ནིའུ་ཡོག་མངའ་སྡེ་ཡིན་ཙང་ནིའུ་ཡོག་མངའ་སྡེ་གི་རྒྱལ་ཁ་དེ་སྲིད་འཛིན་སྐུ་གཞོན་ཟུར་པ་ཇོ་བྷའི་ཌེན་ལ་ཐོབ་ཤག་དེ་ལ་ཡ་ད་ཅིག་གི་འཐུས་མི་གི་གདན་གྲངས་དེ་29འདུག་ཅེས་ཡོད་རེད། ད་ག་ནང་བཞིན་ད་ཅིག་མངའ་སྡེ་ཆེ་ཤོས་འདི་ཀལ་ཧྥོར་ནི་ཡ་འདུག་ཅེས་བརྩི་གི་ཡོད་རེད། བྱས་ཙང་ཀལ་ཧྥོར་ནི་ཡ་ལ་ཡ་སྲིད་འཛིན་སྐུ་གཞོན་ཟུར་པ་ཇོ་བྷའི་ཌེན་ཐོབ་ཤག་དེ་ལ་ཡ་འཐུས་མི་གདན་གྲངས་འདི་55ཡོད་རེད། བྱས་ཙང་འདི་བྱེད་དུས་ཙང་ད་ལྟའི་ཆ་ལ་ཡ་ཁྱོན་བསྡོམས་བྱས་པ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ལ་ཡ་ཕལ་ཆེར་ཅིག་100ཟ་མ་ཟིན་ཅིག་འདུག་ཅེས་ཐོབ་ཤག་ཨ་ནི་སྲིད་འཛིན་སྐུ་གཞོན་ཅིག་ཇོ་བྷའི་ཌེན་ལ་ཡ་ཕལ་ཆེར་130སོ་གྲངས་ཅིག་འདུག་ཅེས་ཐོབ་ནས་ག་འདྲ་ཨ་ད་ང་ཚོ་ཨ་རི་རླུང་འཕྲིན་ཁང་གི་གྲངས་ཀ་ག་སོགས་རྒྱལ་ཁ་མ་གསལ་བསྒྲགས་གནང་བ་གཞིར་བཟུང་བྱས་ན་ཨ་ནི་ད་ལྟའི་གི་ཆ་ལ་གནས་སྟངས་དེ་འདྲ་ཅིག་རེད་ཤག་ཨ་ནི་དེ་དང་ཆབས་ཅིག་ཏུ་གྲོས་ཚོགས་གོང་འོག་གཉིས་ཀའི་གི་འོས་བསྡུའི་གྲུབ་འབྲས་འདུག་ཅེས་གསལ་བསྒྲགས་ཡོང་གི་ཡོད་པ་ཡིན་ཙང་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ཐོན་པ་གཞིར་བཟུང་བྱས་པ་ཡིན་ན་གྲོས་ཚོགས་འོག་མ་སླར་ཡང་ཨ་ནི་མང་གཙོ་ཚོགས་པ་ལ་ཡང་རྒྱལ་ཁ་ཐོབ་པའི་གནས་ཚུལ་ཅིག་འདུག་ཅེས་ཐོན་ཡོང་གི་འདུག་ཕལ་ཆེར་གཅིག་བྱས་ན་ད་ལྟ་གདན་ཐོབ་ཡོད་པའི་གྲངས་འབོར་ལས་ཕལ་ཆེར་ལྔ་ཙམ་ཅིག་མཐོ་བ་འདུག་ཅེས་ཐོབ་ཀྱི་ཡོད་པ་འདྲ། ད་ག་ནང་བཞིན་ཅིག་གྲོས་ཚོགས་གོང་མའི་ནང་ལ་ཡང་ད་ལྟ་བར་དུ་གསལ་བསྒྲགས་བྱས་པ་གཞིར་བཟུང་བྱས་པ་ཡིན་ན་ཅིག་སྤྱི་མཐུན་ཚོགས་པའི་ཅིག་གྲོས་ཚོགས་གོང་མའི་འཐུས་མི་གཅིག་ལ་ཡང་ཕམ་ཉེས་བྱུང་ནས་ཨ་ནི་མང་གཙོ་ཚོགས་པའི་གྲོས་ཚོགས་ཀྱི་ད་གོང་མའི་གི་ད་འཐུས་མིར་ལངས་མཁན་ད་ལྟ་ཀ་ལོ་ར་ཌོ་མངའ་སྡེ་གི་ནང་ལ་ཡང་འདུག་ཅེས་ད་ག་འདྲ་མང་གཙོ་ཚོགས་པ་ལ་ཐོབ་ནས་མང་གཙོ་ཚོགས་པ་ལ་ཡང་ད་ག་འདྲ་ཅིག་གི་གྲོས་ཚོགས་གོང་མའི་ནང་ལ་ཡང་ཅིག་གི་གདན་ཐོབ་མཐོ་བ་ཅིག་འདུག་ཅེས་ཐོབ་བསྡད་ཤག་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་མང་པོ་ཞེ་པོ་ཅིག་ད་ད་ལྟ་འདུག་ཅེས་གནས་སྟངས་འདུག་ཅེས་བལྟས་ཡོང་དུས་ཙང་ནས་ཅིག་གི་འགྲན་རྩོད་ཆེ་བའི་གི་ད་ཐག་གཅོད་བྱེད་ཡས་ཀྱི་ག་འདྲ་ད་རེས་ཀྱི་སྲིད་འཛིན་གྱི་འོས་མི་གཉིས་ལ་ཡང་གྲུབ་འབྲས་སུ་ལ་ཐོབ་མ་ཐོབ་ཀྱི་ཐག་གཅོད་བྱེད་ཡས་ཀྱི་མངའ་སྡེ་ལྔ་དྲུག་ཅིག་ཡོད་རེད། འདི་གའི་གང་ག་ད་ལྟའི་ག་འདྲ་གཅིག་ཡང་ག་འདྲ་ཨ་རིའི་རླུང་འཕྲིན་ཁང་གིས་སུ་ལ་རྒྱལ་ཁ་ཐོབ་པ་འདི་གསལ་བསྒྲགས་ག་གེ་གནང་མི་འདུག་ག་འདྲ་འགྲན་བསྡུར་འདི་འདུག་ཅེས་ཉེ་བོ་ཞིག་འགྲོ་བསྡད་ཡོད་ས་རེད། མངའ་སྡེ་འདི་ཚོའི་ཐད་ལ་ངས་པད་མ་བདེ་ཆེན་ལགས་ལ་ཅིག་བཀའ་འདྲི་ཞིག་ཞུ་གི་ཡིན། པད་མ་བདེ་ཆེན་ལགས། ད་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ལ་ཅིག་གི་མངའ་སྡེ་ཁ་ཤས་དམིགས་བསལ་གྱི་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྲིད་འཛིན་གྱི་འོས་བསྡུའི་མཐའ་མའི་རྒྱལ་ཁ་ཐོབ་པ་ལ་མངའ་སྡེ་དེ་ཚོ་ཆ་ཚང་རབ་བྱུང་བ་ཡིན་ན་འདི་མ་ཡིན་པ་ཡིན་པ་ཡིན་ནའི་མངའ་སྡེ་དེ་ཚོའི་མངའ་སྡེ་ཅིག་གི་གལ་གནད་ཆེ་བའི་མངའ་སྡེ་ཁ་ཤས་ཅིག་ནང་ལོགས་ལ་ངེས་པར་དུ་ཡེ་ཐོབ་དགོས་ཡས་དེ་འདྲས་ཆགས་ཀྱི་འདུག་ད་གལ་གནད་ཆེ་བའི་མངའ་སྡེ་འདི་ཚོའི་གི་གྲུབ་འབྲས་འདྲ་བོ་ཅིག་ད་ལྟའི་ཆ་ལ་ག་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གས། ད་རིག་འཛིན་ལགས་རྩ་བའི་གལ་གནད་ཆེ་བའི་ཞུ་ནའི་མི་འདུག་ད་འོས་བསྡུའི་ཐོབ་ཤོར་ལ་ཡ་ཞེ་དྲག་ཁྱད་པར་གཏོང་སྲིད་པའི་གི་མངའ་སྡེ་ཁག་ཅིག་ཡོད་རེད། དེའི་ནང་ནས་ད་ད་ལྟ་བར་དུ་ཅིག་གི་གྲངས་ཀ་བརྒྱབ་པའི་ནང་ནས་ཡིན་ན་ཕ་ལོ་རི་ཌ་ཅིག་ཆགས་ཀྱི་ཡོད་རེད། ད་ཕ་ལོ་རི་ཌ་དངོས་གནས་བྱས་པ་ཡིན་ན་ད་ད་ལྟའི་དུས་ཚོད་འདྲ་པོ་ཅིག་ལ་ཏན་ཏན་གཏན་འཁེལ་དགོས་ཚོད་རེད་དེ། ད་ལྟ་ད་ཅིག་ཚང་མས་བརྟན་པོ་རུ་ཞེ་པོ་བྱས་བྱས་ནས་ཨ་ནི་ཕ་ལོ་རི་ཌ་དེ་སྲིད་འཛིན་ལས་ཐོག་ལ་ཐོབ་ཡོད་ན་ཡང་སྲིད་འཛིན་གཞོན་པ་སྐུ་གཞོན་ད་ཟུར་པ་ཅིག་ཇོ་བྷའི་ཌེན་ཐོབ་ཡོད་མེད་དེ་ད་ལྟའི་ཆ་ལ་ཡང་གསལ་བསྒྲགས་བྱས་ཡོང་གི་མི་འདུག་ཡིན་ནའི་ད་དཔེ་དེ་ཕ་ལོ་རི་ཌ་དེ་སུ་ལ་ཐོབ་ཡིན་ན་དེ་ཞེ་པོ་ཅིག་ཨ་ནི་དེའི་ཁྱད་པར་བཟོ་གི་རེད་ཟེར་ཡ་ཅིག་ཡོད་རེད། ཨ་ནི་ཕ་ལོ་རི་ཌ་ལ་ཡ་ད་འོས་གྲངས་དེ་29རེད། ཨ་ནི་དེ་ནས་ད་དེའི་ནང་ལ་མང་ཆེ་འོས་བསྡུའི་འགྲན་རྩོད་ལ་ཡ་ཁྱད་པར་བཟོ་མཁན་གྱི་མངའ་སྡེ་འདི་གས་འདི་ཤར་ཕྱོགས་དེ་ཡ་ཚུ་གའི་ཕྱོགས་ལ་ཁེལ་བསྡད་ཀྱི་ཡོད་རེད། པེན་སིལ་ཝེ་ནི་ཡ་གཅིག་ཆགས་ཀྱི་ཡོད་རེད། ཨོ་ཧ་ཡོ་ཆགས་ཀྱི་ཡོད་རེད། མི་ཤི་གན་རེད། ཨ་ནི་ད་ག་ནང་བཞིན་གཅིག་གི་བྱང་ཁེ་རོ་ལའི་ན་བྱས། ཨ་ནི་དེ་འདྲ་བྱས་ད་གཅིག་གི་ཇོ་བོ་མི་ནི་སོ་ཊ་ལ་སོགས་པ་དེ་ཚོའི་གྲངས་ངས་ཞེ་དྲག་ཁྱད་པར་ལྷག་པར་དུ་ཕྱི་ལོ་2016ལོ་ལ་ཡ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཐོབ་ཀྱི་རེད་བསམ་པའི་གི་གཅིག་གི་རྒྱུན་དུ་ནས་དམངས་གཙོ་ཚོགས་པའི་འོས་མི་ལ་ཡ་འོས་ཤོག་བླུགས་བསྡད་མཁན་འདིའི་སྐབས་ལ་ཡ་2016ལོ་དེ་ཨ་ནི་སྐུ་ཞབས་ཌོ་ནལ་ཊམ་ལ་ཡ་བླུགས་བྱས་བྱས་ནས་ཨ་ནི་སྲིད་འཛིན་ཌོ་ནལ་ཊམ་འདི་འདྲ་བྱས་བྱས་རྒྱལ་ཁ་ཐོབ་རེད། བྱས་ཙང་མངའ་སྡེ་དེ་ཚོ་ལྷག་པར་དུ་མངའ་སྡེ་གསུམ་པོ་དེ་པེན་སིལ་ཝེ་ནི་ཡ་བྱས་ཝིས་ཀོན་སིན་མི་ཤི་གན་འདི་གའི་གསུམ་པོ་དེ་ད་ད་ལོ་སྐུ་ཞབས་ཇོ་བྷའི་ཌེན་ལ་ཡ་ཐོབ་ཡག་གི་རེ་བ་ཞེ་དྲག་བྱེད་ཀྱི་ཡོད་རེད། བྱས་ཙང་མངའ་སྡེ་དེ་ཚོ་གསུམ་གྱི་ཞེ་དྲག་ཁྱད་པར་འགྱུར་ཡ་ཅིག་དང་ཨ་ནི་ཨོ་ཧ་ཡོ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨོ་ཧ་ཡོ་ཟེར་དེ་ཨ་ནི་སྤྱི་མཐུན་ཚོགས་པའི་གི་སྲིད་འཛིན་ག་འདྲས་ཅིག་ལ་ཡིན་ན་ཨོ་ཧ་ཡོ་ཐོབ་མེད་ན་ཨ་ནི་ཐོབ་ཀྱི་ཡོད་མ་རེད་ཟེར་ཅིག་ཨོ་ཧ་ཡོ་ཤོར་བ་ཡིན་ན་ད་ཤོར་གྱི་ཡོད་པ་རེད་བརྩི་གི་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཡ་ད་གཞུང་འབྲེལ་གྱི་ཐོག་ནས་ཨོ་ཧ་ཡོ་གི་གནས་སྟངས་དེའི་ཐོག་ལ་གསལ་བསྒྲགས་བྱས་བཞག་པ་ཡོད་མ་རེད་དེ། ཡིན་ནའི་ད་ཨོ་ཧ་ཡོ་དེ་ད་རིང་ཅིག་གི་ཇོ་བྷའི་ཌེན་ལ་ཡ་ཐོབ་པ་བྱས་ཨ་ནི་སྐུ་ཞབས་སྲིད་འཛིན་ལས་ཐོག་ལ་ཡ་མ་ཐོབ་པ་ཡིན་ན་ཨ་ནི་སྲིད་འཛིན་ལས་ཐོག་གི་ད་ཅིག་མཐའ་མའི་གི་ཨ་ནི་རྒྱལ་ཁ་ཐོབ་ཡ་ལ་ཡ་སྐུ་ངལ་འཕྲད་ཀྱི་རེད་ཟེར་བྱས་དེ་འདྲ་ཞིག་ཡོད་རེད། བྱས་ཙང་ད་ལྟའི་སྐབས་དེ་ལ་ཡ་ད་དངོས་གནས་གནད་འགག་ཆེ་བའི་གི་ད་མངའ་སྡེ་ཞུ་ནའི་མི་འདུག་ད་འོས་གྲངས་ལ་ཡ་གནད་འགག་ཆེ་བའི་མངའ་སྡེ་དེ་ཚོའི་གི་ ཨ་ནི་རྒྱལ་ཁ་དེ་སུ་ལ་ཐོབ་མིན་འདི་ད་ལྟ་གསལ་བསྒྲགས་བྱེད་རྒྱུ་ལྷག་བསྡད་ཤག་ཨ་ནི་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ད་གིན་རྣམ་རྒྱལ་ལགས་གསུངས་སོང་རེད། ད་ཅིག་སྲིད་འཛིན་གྱི་འོས་བསྡུ་ཙམ་མིན་པར་ཨ་ནི་གྲོས་ཚོགས་གོང་འོག་རེད། ཨ་ནི་ད་ག་ནང་བཞིན་སྲིད་སྐྱོང་དང་ཅིག་གི་མངའ་སྡེའི་སྲིད་སྐྱོང་ལ་སོགས་པ་དེ་ཚོ་མང་པོ་ཅིག་གི་ཨ་ནི་འོས་བསྡུ་དེ་འཁེལ་གྱི་ཡོད་རེད། ལྷག་པར་དུ་ཡང་གྲོས་ཚོགས་འོག་མ་ཆ་ཚང་ད་ཅིག་གི་འཐུས་མི་435་དེ་ཆ་ཚང་འོས་བསྡུ་བྱས་དུས་ཚོད་ཅིག་རེད། ཨ་ནི་གྲོས་ཚོགས་གོང་མའི་ནང་ལ་ཡ་ཨ་ནི་འཐུས་མི་35་ཨ་ནི་ད་ལོ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དེའི་ནང་ནས་ཨ་ནི་23་ཅིག་ཨ་ནི་སྤྱི་མཐུན་ཚོགས་པ་དང་13་ཅིག་ཨ་ནི་མང་གཙོ་ཚོགས་པ་རེད། ཨ་ནི་དེ་འདྲའི་ཆ་ནས་ད་ད་ལོ་ཤུགས་རབ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། སྤྱི་མཐུན་ཚོགས་པའི་གི་ཨ་ནི་གྲོས་ཚོགས་འོག་མའི་ནང་ལ་ཁོ་རང་ཚོ་འཐུས་མི་ད་ལྟའི་ཆ་ལ་ཡིན་ནའི་འཐུས་མི་35་མང་ང་བྱས་བྱས་ནས་ཅིག་གྲངས་མང་གི་ཨ་ནི་རྒྱལ་ཁ་ཐོབ་བྱས་ཡོད་རེད། ཨ་ནི་དེ་ལས་ཅིག་མང་བཏང་ཐུབ་ཡག་གི་འབད་རྩོལ་དང་རེ་བ་དང་། ད་ག་ནང་བཞིན་གྲོས་ཚོགས་གོང་མའི་ནང་ལ་ད་ལྟ་ཨ་ནི་སྤྱི་མཐུན་ཚོགས་པའི་འཐུས་མི་53་དང་ཨ་ནི་དམངས་གཙོ་ཚོགས་པའི་47་བྱས་བྱས་ནས་ད་སྤྱི་མཐུན་ཚོགས་པའི་ཨ་ནི་ད་ལྟ་གྲངས་མང་བྱས་བྱས་ནས་ད་མང་པོ་ཅིག་ཉེ་བའི་ཆར་ལ་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ཡ་ཐག་གཅོད་བྱེད་ཐུབ་པ་བྱུང་ཡོད་རེད། བྱས་ཙང་ད་འདི་ཅིག་འགྱུར་བ་བཏང་ཡ་ལ་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་ད་གིན་རྣམ་རྒྱལ་ལགས་གསུངས་སོང་ཅིག་ཁོ་ལོ་ར་ཌོ་ནང་ལ་ཡ་སྐུ་ཞབས་ཇོན་ད་ལྟ་ཧ་ཀིན་ལུ་ཕར་ཞུ་མཁན་སྔོན་མ་གི་ཅིག་སྲིད་སྐྱོང་ཟུར་པ་ཁོང་ལ་ཡ་ཐོབ་བྱས་ཀོ་རི་གྷར་ཌ་ནར་ལ་ཡ་ཕམ་ཉེས་བྱུང་པ་འདི་ད་འདི་ཁོ་ཚོའི་རྒྱལ་ཁ་ཆེན་པོ་བརྩི་གི་ཡོད་རེད། ཡ་ད་ལྟ་བར་དུ་གི་ཅིག་གི་འོས་ཤོག་གི་གྲུབ་འབྲས་ཐོན་པ་གཅིག་གི་ནང་ལ་ཡ་སྤྱི་མཐུན་ཚོགས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གསར་པ་དགུང་ལོ་25་ཡིན་མཁན་ཨ་ནི་ཁོང་ལ་ཡ་ད་ཅིག་ད་རིང་རྒྱལ་ཁ་ཐོབ་དུས་ག་ལ་ཡ་ད་ཁོང་ཨ་ནི་མ་འོངས་པ་ལ་ཡ་ག་སོ་རེད། ད་གྲོས་ཚོགས་117་པའི་ནང་ལ་ཨ་ནི་ཅིག་དགུང་ལོ་ཆུང་ཤོས་དེ་ཆགས་ཡག་གི་དེ་འདྲས་ཀྱི་ཅིག་ཡང་ཅིག་ག་སོ་རེད། ད་ཡང་རྒྱུན་ལྡན་མ་ཡིན་པའི་བཟོ་འདྲ་བའི་ཡང་ཅིག་ལོ་རྒྱུས་དང་ལྡན་པའི་གནས་ཚུལ་ཅིག་བྱུང་ཤག་ནའོ། ད་འདི་གང་ལ་སྐུ་ཚེ་རིང་ལ་ཅིག་ད་ད་ལྟ་ལ་སོང་ནས་བྱས་ནས་ད་ད་རེས་འདི་ནང་ལ་ཡ་ད་སྲིད་འཛིན་གྱི་འོས་བསྡུ་གི་གྲུབ་འབྲས་ཙམ་མ་ཡིན་པ། ད་གྲོས་ཚོགས་གོང་འོག་གཉིས་ནང་ནས་གྲོས་ཚོགས་གོང་མའི་གི་ད་འོས་བསྡུ་གྲུབ་འབྲས་འདི་ད་རེས་ད་ག་འདྲ་ཅིག་གི་གནད་འགག་ཆེན་པོ་ཞེ་པོ་ཅིག་གི་ངོས་འཛིན་གནང་གི་ཡོད་རེད། ད་ལྟའི་ཆ་ལ་ཡ་ཅིག་གི་སྤྱི་མཐུན་ཚོགས་པ་ལ་ཡ་ཅིག་གི་གྲོས་ཚོགས་གོང་མའི་ནང་ལ་ཡ་འཐུས་མི་53་ཡོད་རེད། ཨ་ནི་ཅིག་ག་མང་གཙོ་ཚོགས་པ་དང་དེའི་མཐུན་ཕྱོགས་ལ་ཡ་47་བྱེད་དུས་ཙང་ནས་ད་མང་གཙོ་ཚོགས་པ་ལ་ཡ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་པའི་ལ་ཡ་ག་འདྲ་སྤྱི་མཐུན་ག་སོགས་རེད། གྲོས་ཚོགས་གོང་མའི་ནང་ལ་ཡ་འཐུས་མི་བཞི་གསུམ་བྱུང་བ་ཡིན་ན་གཅིག་གྱུར་བྱས་དང་བཞི་བྱུང་བ་ཡིན་ན་ཨ་ནི་ཁོང་ཚོ་གྲངས་མང་ཐོབ་པ་ཡིན་དུས་ཙང་ནས། འདུག་བྱས་ཡོང་སྟངས་དང་བྱས་པ་ཡིན་ན། ད་འགྲན་རྩོད་ཆེ་བའི་གི་ད་དམངས་གཙོ་ཚོགས་པ་ཁོ་རང་ཚོ་རག་ཡས་ཐོབ་པའི་གི་རེ་བ་ཡོད་པའི་གི་ད་མངའ་སྡེ་ཁག་གསུམ་ཟེར་གྱི་ཡོད་རེད། འདི་ཚོའི་ནང་ལ་ཧ་ལམ་ད་ལྟའི་ཆ་ལ་ཡ་མང་གཙོ་ཚོགས་པའི་གི་འོས་མི་དེ་གས་དེ་ཡ་གྲངས་ཀ་ཏོག་ཙམ་ཅིག་མང་ང་འགྲོ་གི་ཡོད་པའི་གི་གནས་སྟངས་དེ་འདྲས་ཅིག་ཆགས་ཡོང་གི་འདུག་དེ་ནས་ད་མང་པོ་ཅིག་གིས་ཅིག་ལྷོ་ཀ་རོ་ལ་ན་གི་གྲོས་ཚོགས་གོང་མའི་འཐུས་མི་ད་ལྟ་དཔེར་ན་ཅིག་ད་ལྟ་ལས་ཐོག་པ་ཅིག་ཡོད་རེད། ཁོ་རང་ཕམ་ཉེས་འགྲོ་གི་རེད་ཟེར་ནས་ཚོད་དཔག་བྱས་པ་རེད་དེ། ད་ལྟ་ཅིག་གྲུབ་འབྲས་ཐོན་ཡས་བྱས་པ་ཡིན་ན་ཁོ་རང་རྒྱལ་ཁ་ཐོབ་ཡོད་པ་དེ་གསལ་བསྒྲགས་བྱས་ཚར་སོང་ང་། བྱས་ཙང་ནས་ད་ག་འདྲ་ཅིག་གྲོས་ཚོགས་གོང་མའི་གི་ད་ལྟ་དེ་རྒྱལ་ཁ་དེ་ཁ་ཕྱོགས་ག་པར་འགྲོ་གི་ཡོད་མེད་དེ་ད་ལྟ་གནས་སྟངས་ཆ་མ་རྟོགས་པའི་གནས་སྟངས་རུ་ཆགས་བསྡད་ཤག་རེད། ད་དེ་ནས་པད་མ་བདེ་ཆེན་ལགས་ཅིག་ཨ་མི་རི་ཀའི་ནང་ལ་ཡིན་པ་ཡིན་ན་ཅིག་འོས་མི་སུ་ལ་རྒྱལ་ཁ་ཐོབ་མིན་དེ་མཐའ་མའི་འོས་ཤོག་གི་གྲངས་ཀའི་ཐོག་ནས་མ་ཡིན་པ། ད་འོས་བསྡུ་མཐུན་ཚོགས་ཀྱི་འོས་འདེམས་མཐུན་ཚོགས་ཀྱི་འོས་གྲངས་མང་ཉུང་ལ་གཞིགས་ཏེ་ཐག་གཅོད་བྱེད་སྲོལ་ཅིག་འདུག་ད་འདི་ལ་ད་ཅིག་དབྱིན་སྐད་ཐོག་ལ་ཞུས་པ་ཡིན་ན་Electoral College ཞུ་གི་ཡོད་རེད། ད་འདི་ལམ་ལུགས་འདི་ཡང་ཅིག་དམངས་གཙོའི་རྒྱལ་ཁབ་གཞན་གྱི་ནང་ལ་མེད་པའི་གི་ལམ་ལུགས་ཕྲན་བུ་མ་འདྲ་བ་ཅིག Electoral College འམ་འོས་འདེམས་ལྷན་ཚོགས་ཟེར་ན་ལམ་ལུགས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་ལམ་ལུགས་འདི་གི་ཐོག་ནས་སྲིད་འཛིན་གྱི་འོས་མི་འོས་བསྡུའི་རྒྱལ་ཁ་དེ་སུ་ལ་ཐོབ་མ་ཐོབ་དེ་ཐག་གཅོད་ག་འདྲ་ཅིག་བྱེད་ཀྱི་ཡོད་རེད། ལགས་འོང་། ད་དེ་གནད་འགག་ཆགས་ཀྱི་འདུག་དཔེ་དེ་ཨ་མི་རི་ཀའི་ནང་ལ་བཞུགས་མཁན་ཅིག་ཡིན་པ་ཡིན་ན་ད་དེ་ཚོའི་ཐོག་ལ་ཡ་གཅིག་གི་རྒྱུས་མངའ་ཞེ་དྲག་ཡོད་རེད། ད་ག་རང་གི་ཐོག་ནས་དེ་གཞི་བཟུང་གི་ཨ་ནི་གཅིག་ཐོབ་ཤོག་དེ་ང་ཚོས་ཞུ་གི་ཡོད་ཙང་ཨ་ནི་དེ་ཚོ་གསལ་པོ་ཡོད་རེད། ཡིན་ནའི་ད་རྒྱལ་ཁབ་གཞན་པ་ཚོ་ལྷག་པར་དུ་ང་ཚོ་ད་ལྟའི་ང་རང་ཚོ་གཅིག་གསན་མཁན་བོད་ནང་ལ་རེད། རྒྱ་གར་ནང་ལ་རེད། གཅིག་ས་གནས་གཞན་པ་དེ་ཚོ་ནང་ཡིན་ན་ད་འཛམ་བུ་གླིང་གཞན་པ་ཚོའི་གི་འགོ་ཁྲིད་འོས་བསྡུ་བྱེད་སྟངས་དང་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་སྟངས་འདི་རྦད་དེ་ཁ་ཁར་ཆགས་བསྡད་པ་རེད། ག་རེ་ཟེར་ན། རྒྱལ་ཁབ་གཞན་པ་དེ་ཚོ་ནང་མི་མང་གིས་འོས་བླུགས་བྱས་ནས་ཨ་ནི་འོས་དེ་གས་དེ་ཕྱོགས་བསྡོམས་ཀྱི་ཐོག་ནས་ད་ཐོབ་དང་ཤོར་མང་ཉུང་གི་ཐོག་ནས་མང་ཉུང་གི་ཆ་ནས་ཨ་ནི་འདུག་སེ་བྱས་ཐག་གཅོད་ཀྱི་ཡོད་རེད། ཡིན་ན་ཨ་མི་རི་ཀའི་ནང་ལ་ མི་མང་གི་འོས་བླུག་གི་ཡོད་རེད་ཟེར་ན་བླུག་གི་ཡོད་རེད། ད་ད་ལོ་ཡིན་པ་ཡིན་ན་དཔེ་དེ་80%ཚད་མཐོ་པོ་བྱས་བྱས་ནས་འོས་ཤོག་བསྡུས་ཡོད་རེད། རེད་དེ་ད་དངོས་གནས་བྱས་ནས་འོས་ཤོག་དེ་སུ་བསྡུ་གི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་སོང་སོང་ཅིག་གི་འོས་འདེམས་བྱེད་མཁན་གྱི་འཐུས་མི་ལ་ཡ་བསྡུ་གི་ཡོད་པ་ནང་བཞིན་ཅིག་རེད། ག་རེ་ཟེར་ན་འཐུས་མི་དེ་གས་དེ་གི་ཨ་ནི་སྲིད་འཛིན་གྱི་འོས་བསྡུ་ལ་ཡ་ད་ཐག་གཅོད་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་ད་འཐུས་མི་དེ་ལ་ཡ་ད་ཨི་ལེག་ཊོ་རེཊ་ཟེར་ད་ཨི་ལེག་ཊོ་རལ་ཀོ་ལེཇ་ཟེར་དེ་ཨ་ནི་འོས་འདེམས་བྱེད་མཁན་གྱི་འཐུས་ཚོགས་རབ་ཅིག་ད་འཐུས་མིའི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདུ་ཚོགས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་ད་གིན་ད་འོས་གྲངས་གཅིག་རེད། འོས་གྲངས་29རེད་སོང་། ཕློ་རི་ཌ་ལ་འོས་གྲངས་29ཡོད་རེད། ཨ་ནི་ནིའུ་ཡོག་ལ་འོས་གྲངས་20འདི་གི་ཡོད་རེད་གསུང་ཡ། 30ག་ཚོད་རེད་ཅིག་ཡོད་རེད་གསུང་39ཡོད་པ་དང་། དེ་འདྲས་ཞུ་དུས་མི་ནི་སོ་ཊ་10ཡོད་རེད། དཔེ་དེ་ང་རང་ཚོའི་མངའ་སྡེ་འདྲ་བིར་ཇི་ནི་ཡ་ཡིན་ན་13ཡོད་རེད། ཨ་ནི་ཉུང་ཤོས་དེ་གས་ལས་ཅིག་མོན་ཊ་ན་ཡིན་ནའི་རེད། ཌེ་ལ་ཝེར་ཡིན་ནའི་རེད། ཡང་མངའ་སྡེ་དུ་མ་རེད་དེ་རྒྱལ་ས་ཝ་ཤིང་ཊོན་དེ་ཚོ་ལས་ཨ་ནི་འོས་གྲངས་གསུམ་ཡོད་རེད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་འོས་འདེམས་ཀྱི་འཐུས་མིའི་གྲངས་བྱས་ཙང་དེ་འདྲས་ཨ་ནི་བསྡོམས་བྱས་བྱས་ནི་ད་དེ་གས་དེ་ག་རེ་འདྲས་ཆགས་པ་རེད་ཟེར་ན། དེ་འདྲས་ད་538ཡོད་རེད། དེ་ག་འདྲས་ཆགས་རེད་ཟེར་ན། ཨ་ནི་མི་འབོར་ལ་གཞིགས་པའི་མངའ་སྡེ་སོ་སོ་སོའི་གི་ད་འོས་གྲངས་ཐོབ་སྟངས་དེ་རེད། ཨ་ནི་འདི་ཐོབ་ཡག་དེ་ག་འདྲས་རེད་ཟེར་ན། ཨ་ནི་དཔེ་དེ་མངའ་སྡེ་མི་འབོར་ཆེ་ཤོས་དེ་ཁ་ལི་ཧྥོར་ནི་ཡ་ཆགས་ཀྱི་ཡོད་རེད། བྱས་ཙང་ཁ་ལི་ཧྥོར་ནི་ཡ་ལ་ཡ་དེའི་གྲངས་དེ་འོས་གྲངས་55ཡོད་རེད། ཨ་ནི་བྱས་ཙང་ཁ་ལི་ཧྥོར་ནི་ཡ་དེ་ད་མང་ཤོས་ཅིག་རེད། ཨ་ནི་ནིའུ་ཡོག་ཡིན་ན་29བྱས། མི་ནི་སོ་ཊ་འདྲ་པོ་བོད་པ་མང་པོ་ཡོད་རེད། དེ་ལ་ཡ་འོས་གྲངས་10ཡོད་རེད། བྱས་ཙང་དེ་འདྲའི་འདྲ་པོ་ད་རྩིས་བྱས་བྱས་ནི་ཨ་ནི་538རེད། བྱས་ཙང་538འདི་ད་དེའི་གི་ཨ་ནི་གཅིག་གི་50%ལྷག་ཙམ་ཅིག་ཐོབ་སུ་ཐོབ་པ་ཡིན་ནའི་ཨ་ནི་དེའི་འོས་མི་དེ་ལ་ཡ་རྒྱལ་ཁ་ཐོབ་ཀྱི་ཡོད་རེད། ཡིན་དུས་ག་ལ་ད་270 260་བྱས་ན་ཕྱེད་ཀ་ཕྱེད་ཀ་ཆགས་པ་རེད་བ། 50%་50། བྱས་ཙང་270ཐམ་པ་སུ་ལ་ཐོབ་པ་ཡིན་ནའི་ཨ་ནི་དེ་ཨ་ནི་རྒྱལ་ཁ་ཐོབ་མཁན་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་ཨ་མི་རི་ཀའི་ནང་ལ་ཡ་གཅིག་གི་སྲིད་འཛིན་གྱི་འོས་ཤོག་གི་ཐོབ་ཤོར་ཐོག་ལ་བཀའ་མོལ་གནང་དུས་ཨ་ནི་འོས་འདེམས་ཀྱི་འཐུས་མིའི་འོས་གྲངས་ཨ་ནི་རེ་རེ་རྩིས་བྱས་བྱས་ཨ་ནི་མངའ་སྡེ་སོ་སོ་སོ་ལ་ཡ་དེའི་ཐོབ་ཆ་དེ་ག་ཚོད་ག་ཚོད་ཡོད་མེད། བྱས་ཙང་ཨ་ནི་ཁ་ལི་ཧྥོར་ནི་ཡ་ལ་ཐོབ་རེད་གསུང་དུས་55། ད་རེད་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་མངའ་སྡེ་ཆུང་ཆུང་དེ་གིས་ང་ཚོའི་འོས་བསྡུ་ལ་ཡ་ཞེ་དྲག་ཁྱད་པར་བཟོ་སྲིད་པ་ཡིན་པ། ད་ཅིག་པེན་སིལ་ཝེ་ནི་ཡ་ཡིན་ནའི་རེད། ཨ་ནི་མི་ཤི་གན་ཡིན་ནའི་རེད། ཝིས་ཀོན་སིན་ཡིན་ནའི་རེད། དེ་ཚོ་ལ་ཡ་ད་རྩ་བའི་མི་འབོར་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་དེ་ཚོའི་གྲངས་དེ་ཞེ་པོ་ཅིག་གནད་འགག་ཆགས་ཡ་དེ་ཨ་ནི་ད་ལྟ་ཨི་ལེག་ཊོ་རལ་ཀོ་ལེཇ་ལབ་བྱས་ཅན་ད་ཅིག་གི་འོས་བསྡུའི་འཐུས་མིའི་གི་ཨ་ནི་འོས་གྲངས་འོ་དེའི་གི་ཨ་ནི་གནད་འགག་ཆགས་ཀྱི་ཡོད་ཙང་། ཨ་ནི་དེ་འདྲའི་ཆ་ནས་གཅིག་རེད། གཉིས་པ་དེ་ལ་ཡ་ཁ་ལི་ཧྥོར་ནི་ཡ་དེ་ཨ་ནི་འོས་གྲངས་55ཡོད་རེད། ཨ་ནི་ཁ་ལི་ཧྥོར་ནི་ཡ་ད་ལྟ་དུས་ཚོད་ཀྱི་ཆ་ནས་འོས་ཤོག་གྲངས་ཀ་བརྒྱབ་ཚར་ཡོད་མ་རེད། རེད་དེ། ཁ་ལི་ཧྥོར་ནི་ཡ་དེ་ད་ག་དུས་ཡིན་ནའི་དམངས་གཙོ་ཚོགས་པ་རང་ལ་ཡ་ཐོབ་ཐོབ་རུབ་ཅིག་སོང་ཙང་། དེ་འདྲའི་ཆ་ནས་ད་དེའི་མཇུག་སྒོ་སྡོམ་དུས་ད་ཞེ་པོ་ཅིག་སླེབས་ཀྱི་རེད་མ་གཏོགས། ད་ལྟ་ཅིག་གི་ཐོབ་ཤོར་ནང་ལ་ཁྱད་པར་ཞེ་པོ་ཡོད་པ་མ་བརྩི་ཡ་དེ་གང་ཡིན་ཟེར་ན། ད་ཁ་ལི་ཧྥོར་ནི་ཡ་དེ་རྦད་དེ་དམངས་གཙོ་ཚོགས་པ་ཡིན་རང་བརྩི་གི་ཡོད་ཙང་། དེ་འདྲའི་ཆ་ནས་ད་རྦད་དེ་ཊེག་སཱས་ཡིན་ནའི་ད་ལ་འགྱུར་བ་ཕྱིན་ན་མ་གཏོགས་གཞན་མའི་ད་སྤྱི་མཐུན་ཚོགས་པ་ལ་ཡ་འོས་ཤོག་བླུག་གི་ཡོད་པ་རང་བརྩི་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་ཅིག་གི་ཨ་མི་རི་ཀའི་ནང་ལ་ཨི་ལེག་ཊོ་རེཊ་ཀོ་ལེཇ་ཟེར་གྱི་ད་འོས་བསྡུའི་འཐུས་མིའི་གི་ད་སྡེ་ཚན་ཅིག་ཡོད་རེད་བ། དེ་ཨ་ནི་དེའི་གི་ཐོབ་ཆའི་ཐོག་ནས་ཨ་ནི་ཐོབ། ཡིན་ནའི་ད་ལྟ་བར་དུ་ང་ཚོས་ད་དེ་རིང་མང་པོ་ཞེ་པོ་ཅིག་གསར་འགྱུར་བརྒྱུད་ལམ་ཐོན་པ་དང་། ང་རང་ཚོའི་འདུག་སེ་བྱས་བྱས་ད་ཨ་རིའི་རླུང་འཕྲིན་ཁང་གི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོས་གསལ་བསྒྲགས་བྱུང་པ་དེ་གས་དེ་ད་ལྟ་མར་འདུག་སེ་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་ད་གཞུང་འབྲེལ་གྱི་ཐོག་ནས་རེད་པས་ཟེར་ན་གཞུང་འབྲེལ་གྱི་མ་རེད། གཞུང་འབྲེལ་དེ་གཅིག་ནས་འོས་ཤོག་གྲངས་ཀ་ཟེར་དེ་དཔེ་ཐོབ་ཤོར་དེ་ཨ་ནི་འོས་བསྡུའི་ཉིན་མོ་ད་ག་འོས་བསྡུའི་མཚན་ད་ག་ཡོང་དགོས་ཀྱི་ཡོད་པའི་ཁྱབ་ཀྱི་མ་རེད། ཁག་པོ་ཞེ་དྲག་རེད། ལྷག་པར་དུ་ཡང་ད་ལོ་ཨ་ནི་མང་པོ་གཅིག་གིས་ཨ་ནི་སྦྲག་ཐོག་ནས་འོས་ཤོག་འཕངས་ཡོད་རེད། དཔེ་དེ་འོས་ཤོག་འཕངས་མཁན་ཁོ་རང་དེ་འོས་བསྡུའི་ཉིན་མོའི་སྔོན་ནས་ཨ་ནི་ས་ཡ་100ལྷག་ཙམ་ཅིག་བྱུང་བ་རེད། ཨ་ནི་དེའི་ནང་ནས་ཨ་ནི་ས་ཡ་60བརྒལ་བའི་གི་ཨ་ནི་སྦྲག་ཐོག་ནས་འོས་ཤོག་བླུགས་ཡོད་རེད། བྱས་ཙང་དེ་ཚོ་ཚང་མ་གྲངས་ཀ་རྒྱག་ཡ་ལ་ཡ་ཞེ་པོ་ཅིག་འགོར་གྱི་ཡོད་རེད། བྱས་ཙང་ད་ལོ་ཡིན་ན་ཕལ་ཆེར་ད་འོས་བསྡུའི་ཉིན་མོ་ད་ག་ད་ད་ལྟ་མཚན་ཆགས་བསྡད་ཡོད་རེད། དེ་ལ་ཡིན་ན་ཨ་ནི་སང་ཉིན་གནངས་ཉིན་ཐག་ཆོད་ཨེ་ཡོང་བསམ་བྱེད་ཡ་ཡོད་རེད། ཡིན་ནའི་དེ་འདྲའི་ཐག་ཆོད་དགོས་ཀྱི་ཡོད་པའི་ཁྱབ་ཀྱི་ཡོད་མ་རེད། དཔེ་དེ་ཕྱི་ལོ་2016ལོ་ལ་ཡིན་པ་ཡིན་ན་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ལ་ཐོབ་པ་རེད་ཞུ་ཡ་དེ་ཨ་ནི་ཞོགས་ཀའི་ཆུ་ཚོད་གཟའ་ མིག་དམར་མིན་པ་བྱས་ལྷག་པའི་ཞོགས་ཀའི་ཆུ་ཚོད་2:29་ལ་ཨེ་ནི་Associated Press གིས་ད་གསལ་བསྒྲགས་བྱས་པ་རེད། Associated Press ཟེར་དེ་ད་ཅིག་གི་མཉམ་འབྲེལ་གསར་ཤོག་གི་གསལ་བསྒྲགས་བྱེད་ཡ་ཟེར་དེ་ད་དཔེ་དེ་1848་ནས་དར་བསྡད་པ་ཅིག་དང་། ད་ག་ནང་བཞིན་ཚང་མས་ཆ་འཇོག་བྱེད་ཡག་གི་ཨེ་ནི་གསར་ཁང་གི་མཐུན་ཚོགས་ཅིག་ཆགས་ཡོད་རེད་མ་གཏོགས་གསར་ཤོག་གཅིག་གཅིག་པོ་ཆགས་ཡོད་མ་རེད། འདི་གསར་ཤོག་ཙམ་མིན་པ་འདིའི་ནང་ལ་དཔྱད་པ་བྱེད་མཁན། འདིའི་ནང་ལ་ཡང་ཉམས་ཞིབ་བྱེད་མཁན། ཨེ་ནི་ད་དཔེ་དེ་བརྒྱུད་ལམ་འདྲ་མི་འདྲ་བྱས་བྱས་ནས་ཨེ་ནི་རྒྱལ་ཁབ་99་ནང་ལ་ཡང་འདིའི་ཨེ་ནི་ཁྱབ་བྱས་བྱས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་གསར་ཁང་ཁག་གི་ཅིག་གི་འོས་བསྡུ་གི་འདི་བྱེད་ཡ་དེ་ད་ག་ཚོད་དཔག་གང་ཡང་མ་རེད། ཁོང་ཚོ་ཡིན་པ་ཡིན་ནའི་དཔེ་དེ་ཞིབ་པོ་ཅིག་བརྟག་དཔྱད་དང་ཨེ་ནི་བརྒྱུད་ལམ་འདྲ་མི་འདྲའི་ཐོག་ནས་དཔེ་དེ་ངེས་པ་རྙེད་པ་ཆ་ཚང་བྱས་བྱས་ཨེ་ནི་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ད་གཞུང་འབྲེལ་ཐོག་ནས་ད་གིན་ཞུས་ཞུས་ད་འོས་བསྡུའི་འདུ་ཚོགས་འདི་དངོས་གནས་བྱས་ན་སྤྱི་ཟླ་12་པའི་གི་ཨེ་ནི་ཟླ་དཀྱིལ་དེ་བར་འཛོམས་ནས་ཨེ་ནི་ད་ལྟ་འོས་ཤོག་ད་ང་ཚོའི་འོས་གྲངས་མང་པོ་ཞིག་གསུང་གི་ཡོད་རེད། དེ་གས་ཚང་མ་མངའ་སྡེ་སོ་སོ་སོའི་དེ་ཨེ་ནི་སྲིད་འཛིན་ཊམ་ལ་ཡིན་ནའི་རེད། ཡང་ན་སྐུ་ཞབས་ཇོ་བྷའི་ཌེན་ལ་ཡིན་ནའི་རེད། དེ་ཡིན་ཡིན་ཟེར་བྱས་བྱས་ཨེ་ནི་དེ་ནས་མང་མོས་ཀྱི་ད་270་དེ་སུ་ལ་ཐོབ་ཡོད་ནའི་ཨེ་ནི་དེ་ཨེ་ནི་སྲིད་འཛིན་ལ་ཡར་གཏན་འཁེལ་བྱས་ཨེ་ནི་སྤྱི་ཟླ་དང་པོའི་ལོ་རྗེས་མའི་སྤྱི་ཟླ་དང་པོའི་ཚེས་20་ཉིན་མོ་དེ་ད་ཅིག་ལས་ཁུར་དམ་བཅའ་བཞེས་བྱས་ཨེ་ནི་ཕྱག་ལས་དབུ་བཙུགས་ཡ། འོ་དེ་འདྲས་ཀྱི་ཅིག་ལམ་ལུགས་སོང་ཙང་ལམ་ལུགས་འདི་ད་རྒྱལ་ཁབ་གཞན་པ་སུ་དང་མི་འདྲ་ཅིག་སོང་ཙང་འདི་ཏོག་ཙམ་ཅིག་ཞུ་ཡ་བྱུང་བ་དེ་ཡག་པོ་བྱུང་བསམ་གྱི་འདུག་ན། རེད། ད་ནི་རྣམ་རྒྱལ་ལགས་ཅིག་ད་ལྟ་ཕན་ཅིག་མངའ་སྡེ་ག་ཚོད་ནང་ལ་གྲུབ་འབྲས་ཐོན་ཡོད་པ་དེ་ཚོ་རྣམ་པ་གཉིས་ཆར་གྱིས་ད་ཞིབ་ཅིང་ཕྲ་བ་འགྲེལ་བཤད་བསྐྱོན་རེད། ད་ད་དུང་ཡིན་པ་ཡིན་ནའི་འོས་བསྡུ་གི་གྲུབ་འབྲས་མངའ་སྡེ་མང་པོ་ཞིག་ནང་ལོགས་ལ་ཐོན་མེད་དུས་ཙམ་པ། དེ་མིན་གྱི་མངའ་སྡེ་གཞན་པ་འདི་ཚོའི་གི་འོས་བསྡུའི་གྲུབ་འབྲས་ག་དུས་ཐོན་གྱི་རེད་པས། ཨ་ནི་མཐའ་མའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་དེ་སུ་ལ་ཐོབ་མ་ཐོབ་དེ་ག་དུས་འདྲ་བོ་ཅིག་ང་ཚོའི་གི་ད་མི་མང་ཚོ་གི་ཧ་གོ་ཐུབ་ཀྱི་རེད་པས། རྣམ་རྒྱལ་ལགས། ད་ལྟ་གྲུབ་འབྲས་འདུག་བྱས་གྲངས་བཤེར་དང་དེ་གས་དེ་འགྲོ་བཞིན་པའི་གི་གནས་སྟངས་དེ་གས་ད་གནས་ཚུལ་དེ་ཐོན་སྟངས་བྱས་པ་ཡིན་ན། ད་ང་ཚོས་ད་ལྟ་རྒྱལ་ཁ་ཐོབ་པའི་གི་ད་རྒྱལ་ཁ་ཐོབ་ཟེར་ན་སུ་ལ་ཐོབ་མ་ཐོབ་གི་ཅིག་གནས་ཚུལ་མ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡས་དེ། ད་ཨ་རི་རླུང་འཕྲིན་ཁང་གིས་ད་ཅིག་གཏན་འབེབས་བྱས་པའི་གི་སུ་ལ་ཐོབ་མ་ཐོབ་ཀྱི་གནས་ཚུལ་དེ་མ་ང་ཚོ་ཞུ་གི་ཡོད་རེད། ད་ཡིན་ན་ཡང་ད་གིན་གོང་དུ་པད་མ་བདེ་ཆེན་ལགས་གསུངས་ནང་བཞིན་ད་གསར་འགྱུར་བརྒྱུད་ལམ་མང་ཆེ་བས་ད་ལྟ་འོས་བསྡུ་གི་ད་གྲུབ་འབྲས་ཀྱི་གཞི་བཞག་ས་དེ། ཨེ་པི་གསར་འགྱུར་ལས་ཁང་དང་རོའི་ཊར་གསར་འགྱུར་ལས་ཁང་འདི་གཉིས་གཉིས་ཀྱིས་གང་ལྟར་ནི་ཅིག་གི་འོས་བསྡུའི་གྲུབ་འབྲས་མ་ཕྱོགས་བསྡོམས་བྱས་པ་དེ་མ་ཕྱི་ལོགས་ལ་མ་གནས་ཚུལ་གསལ་བསྒྲགས་བྱས་པ་གཞི་བཞག་ས་མང་ཆེ་གིས་དེ་ལ་གཞི་བཞག་གི་ཡོད་པ་འདྲ། དེ་ཡོད་ཙང་ནས་ད་ད་ལྟ་ཅིག་གི་ད་ལྷག་པར་དུ་ད་ལྟ་ཅིག་གི་འགྲན་རྩོད་ཆེ་བ་ཟེར་དགོས་རེད། ད་ཐག་གཅོད་བྱེད་ཐུབ་པའི་གི་ནུས་པ་ཡོད་པའི་མངའ་སྡེ་ཕལ་ཆེར་དྲུག་ཙམ་ཡོད་རེད། དེ་ཚོའི་གི་འོས་བསྡུ་གི་གྲངས་ཀ་དེ་གྱད་དེ་འདུག་བྱས་ད་གསར་འགྱུར་བརྒྱུད་ལམ་ཁག་གནས་ཚུལ་ཐོན་སྟངས་བྱས་པ་ཡིན་ན། ཧ་ཅང་གི་ཉེ་པོ་བྱས་ནས་གང་ལྟར་སུ་ལ་ཐོབ་མ་ཐོབ་དེ་ཅིག་གཏན་འཁེལ་བའི་གི་གནས་ཚུལ་དེ་གསུང་ཁག་པོ་ཅིག་བྱས། ལྷག་པར་དུ་ད་ད་ལོ་ཅིག་འོས་བསྡུ་འདིའི་ནང་ལ་ཡ་ཅིག་གི་སྦྲག་ཐོག་ནས་བཏང་བའི་ནི་བཏང་མཁན་གྱི་ད་འོས་ཤོག་གི་གྲངས་འབོར་འདི་ད་2016་དང་བསྡུར་བ་ཡིན་ན་ཕལ་ཆེར་ལྡབ་གསུམ་གྱི་མང་བ་བྱུང་བའི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ཁོང་ཚོའི་གི་དེ་ནས་འོས་བསྡུ་འདི་འདྲའི་མང་པོ་ཞེ་པོ་ཅིག་འོས་ཤོག་གྲངས་བཤེར་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཨ་རི་གི་ནང་ལ་ཡང་ལུགས་སྲོལ་བྱས་པ་ཡིན་ན། དཔེར་ན་ཅིག་ད་ལྟ་འགྲན་རྩོད་ཆེ་བའི་མངའ་སྡེ་དྲུག་ཙམ་ཡོད་རེད། དེ་ཚོ་མང་ཆེ་བ་དེ་འོས་བསྡུ་ཟིན་པའི་གི་ཉི་མ་གཉིས་གསུམ་གྱི་རྗེས་ལ་ད་དུང་མུ་མཐུད་ནས་གྲངས་བཤེར་བྱེད་ཡས་ཀྱི་ཅིག་ལམ་ལུགས་ཡོད་བསྡད་པའི་གནས་སྟངས་ཅིག་རེད་འདུག་བ། དེ་ཡིན་དུས་ཙང་ནས་ད་མང་ཆེ་ཚོད་དཔག་བྱས་པའི་རྗེས་ལ་ཡ་ཅིག་གི་སྲིད་འཛིན་གྱི་ད་རེས་ཀྱི་སྲིད་འཛིན་འོས་བསྡུ་གི་གྲུབ་འབྲས་མཐའ་མ་འདི་གཏན་འཁེལ་བ་ཅིག་གཅིག་བྱས་ན་གཟའ་ཕུར་བུ་པ་སངས་དེ་བ་མ་གཏོགས་གཏན་འཁེལ་བ་ཅིག་ཡོང་གི་མ་རེད་ཟེར་ནས་ད་ཅིག་ཚོད་དཔག་བྱེད་མཁན་རིགས་གཅིག་འདུག་ཡང་རིགས་གཅིག་གིས་ཕལ་ཆེར་ད་ལྟ་གནས་ཚུལ་ཡོང་སྟངས་ལ་འདུག་བལྟས་པ་ཡིན་ན། ཕལ་ཆེར་སང་ཉིན་གཟའ་ལྷག་པའི་གི་ཐོ་རེངས་ཙམ་དེ་བ་ཅིག་ལ་ཡ་ཕལ་ཆེར་ཐག་ཆོད་མི་ཡོང་བསམ་པའི་གི་གནས་སྟངས་ཅིག་ཡ་དེ་ཡོང་བསྡད་ཀྱི། བྱས་ཙང་ད་ལྟ་ཞུ་ཁག་པོ་ཞེ་པོ་ཅིག་རེད་ཤག་གང་ལྟར་ད་ལྟ་འགྲན་བསྡུར་འདི་ག་རེ་ཟེར་དགོས་རེད། ཉེ་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་འདི་གསལ་པོ་རེད་ཤག་རེད། ད་ནི་པད་མ་བདེ་ཆེན་ལགས་ཅིག་གི་དུས་ཚོད་ཞེ་དྲག་མི་འདུག་འདི་ཅིག་གསུངས་དང་། ད་གོང་ལ་པད་མ་བདེ་ཆེན་ལགས་ཀྱིས་འདི་ཅིག་གསུངས་རེད། ད་ལོ་ལོ་ལ་སྦྲག་ཐོག་ནས་ད་དངོས་གཞིའི་འོས་བསྡུའི་ཉིན་མོའི་གོང་ལ་སྦྲག་ཐོག་ནས་འོས་འཕེན་མཁན་གྱི་གྲངས་འབོར་དེ་ཞེ་པོ་ཅིག་མང་པོ་བྱུང་བ་དེ་རྣམ་པ་གཉིས་ཆར་གྱིས་གསུངས་སོང་། འདི་བྱེད་དུས་ཙམ་པ་ད་མངའ་སྡེ་ཁ་ཤས་ནང་ལ་འོས་བསྡུའི་གོང་ལ་ཅིག་སྦྲག་ཐོག་ནས་འོས་འཕེན་པའི་གྲངས་འབོར་དེ་2016 2008 འདི་ཚོའི་གོང་གི་2012 འདི་ཚོའི་སྐབས་ཀྱི་འོས་བསྡུ་གང་ལྟར་འོས་ཤོག་ཆ་ཚང་གི་གྲངས་འབོར་ལས་མང་ང་བྱུང་བ་ཅིག་ད་ཅིག་གི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་འདུག་འདི་བྱེད་དུས་ཙམ་པ་ ད་ལོ་ལོ་ལ་ཡིན་པ་ཡིན་ན་ད་ནད་ཡམས་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་མིན་གྱི་ད་དཀའ་ངལ་མང་པོ་ཅིག་ཡོད་དུས་ཙམ་པ་མི་མང་ཚོ་གིས་ད་ལོ་ལོ་གི་སྲིད་འཛིན་གྱི་འོས་བསྡུ་ལ་ཆ་ཤས་ལེན་ཕྱོགས་དང་དོ་སྣང་ཤུགས་ཆེན་པོ་དེ་ག་འདྲ་ཞིག་ནས་ཡོང་གི་ཡོད་རེད་དགོངས་ཀྱི་འདུག་ག་རེ་ཅིག་གནང་གི་ཡོད་རེད། གཅིག་ནས་ད་དེ་ཡིན་གྱི་རེད་བསམ་གྱི་འདུག་གཅིག་འགྲན་རྩོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བློ་ངར་ཅན་ཞེ་པོ་ཅིག་བྱས། ཨ་ནི་སྲིད་འཛིན་འོས་མི་རྣམ་པ་གཉིས་ཀས་ད་གཅིག་གི་སྲིད་ཇུས་བཏིང་ཡ་ཡིན་ནའི་རེད། ད་ཀུན་སྤྱོད་ཡིན་ནའི་རེད། ག་རེ་ཡིན་ནའི་ད་དཔེ་དེ་མི་འདྲ་ཞེ་པོ་གཉིས་ཡོད་དུས་ད་སོ་སོ་སོའི་ཕྱོགས་ཕྱོགས་མདོག་གིས་ཏན་ཏན་དེ་ཡ་ཐུགས་སྣང་ཆེན་པོ་གནང་གི་ཡོད་རེད་བསམ་གྱི་འདུག་ཨ་ནི་ཡང་ད་ག་ནང་བཞིན་ཅིག་གཞོན་སྐྱེས་དེ་འདྲའི་མང་པོ་ཞེ་པོ་ཅིག་ད་དགུང་ལོ་18་སླེབས་པ་བྱས་བྱས་ནས་ཨ་ནི་འོས་ཤོག་ཐེངས་དང་པོ་ལ་བླུགས་གནང་མཁན་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་ད་ལྟ་མང་པོ་ཞེ་པོ་ཅིག་དྲ་ཐོག་ནས་འདུག་སྔ་ས་ནས་འོས་བླུགས་རེད་ཟེར་དེ་ད་གཙོ་བོ་ད་ད་ལོ་ནད་ཡམས་འདི་གི་ཆ་ནས་གཅིག་ནས་ཨ་ནི་གཅིག་གི་སྤྱི་ཚོགས་རྒྱང་ཐག་གཅོད་ཡ་ལ་སོགས་པ་དེ་འདྲའི་གི་ཆ་ནས་ཨ་ནི་མི་ཚོགས་མང་པོའི་དཀྱིལ་ལ་ཡ་འགྲོ་འདོད་མེད་པ་བྱས། ཨ་ནི་འོས་ཤོག་ཉིན་མོ་དེ་མི་མང་པོ་ཞེ་པོ་ཆགས་ཀྱི་རེད་བ། དེ་འདྲའི་བྱས་སྔ་ས་ས་ནས་འོས་བླུགས་པའི་ཆ་ནས་རེད་བསམ་གི། བྱས་ཙང་ད་འདི་གི་ག་རེ་བྱེད་དགོས་རེད་ཟེར་ན། འོས་ཤོག་གྲངས་ཀ་རྒྱག་ཡ་ལ་ཡ་ཏན་ཏན་དུས་ཚོད་མང་ང་འགོར་གྱི་ཡོད་རེད། ཨ་ནི་ད་ལོ་འོས་ཤོག་མང་པོ་ཞེ་པོ་ཅིག་བླུགས་པའི་གི་ཆ་ནས་ད་མི་མང་གི་འདིའི་ནང་ལ་ཡ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་གསལ་པོ་ཞེ་པོ་ཅིག་རེད། ཨ་ནི་ཡང་འོས་ཤོག་གྲངས་ཀ་རྒྱབ་ཡ་དེ་ད་ལྟ་རྩ་བའི་ཐོག་ཐག་དེ་གང་མགྱོགས་མགྱོགས་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་མངའ་སྡེ་སོ་སོ་སོ་ལ་འགྲོ་སྟངས་མི་འདྲ་མི་འདྲ་བྱས། མངའ་སྡེ་འགའ་ཤས་ནང་ལ་ད་འོས་ཤོག་སྦྲག་ཐོག་ལ་སླེབས་པའི་རྗེས་ལ་ཡ་ད་འོས་བསྡུ་རན་པ། འོས་བསྡུ་དངོས་གཞི་རན་པའི་གི་ཉི་མ་གསུམ་ཙམ་ནས་འོས་ཤོག་གྲངས་ཀ་རྒྱག་ཡ་འགོ་བཙུགས་ཚར་བ་རེད། བྱས་ཙང་དེ་ཚོའི་གྲངས་ཡིན་ན་ད་ཆ་གྲུབ་ཡོད་རེད་བསམ་གྱི་འདུག་ཡང་འགའ་ཤས་ཅིག་འོས་བསྡུ་དེ་རིང་འོས་བསྡུ་ཚར་བ་རེད། ཡིན་ནའི་དེ་རིང་རང་ལ་འོས་ཤོག་དེ་ཨ་ནི་སྦྲག་ཐོག་བཏང་ཡོད་པ་ཡིན་ན། ད་དེ་རིང་གི་བསྒྲགས་གཏམ་དེ་བརྒྱབ་ཡོད་ཡིན་ན། ད་དེ་ནས་ཉི་མ་གཉིས་གསུམ་བཞི་ལྔ་དྲུག་བདུན་རྗེས་ལ་འབྱོར་བ་ཡིན་ནའི་དེ་གས་དེ་གྲངས་ཀ་རྒྱག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཆ་ནས་ད་ཅིག་རིང་ཐུང་སྣ་ཚོགས་རབ་ཅིག་ཡོང་གི་ཡོད་དུས། གང་ལྟར་ད་ལོ་ཅིག་དོ་སྣང་ཞེ་པོ་ཅིག་ཡོད་ཙང་ཨ་ནི་འོས་ཤོག་མང་པོ་དེ་བྱུང་བ་རེད་བསམ་གྱི་འདུག་ཡང་། ད་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་དགོས་ཐུག་སོང་། ད་རིང་གི་ལས་རིམ་འདིའི་ནང་ལ་རྣམ་པ་གཉིས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་འོས་བསྡུ་དང་འབྲེལ་བའི་དེ་མིན་གྱི་ད་གནས་ཚུལ་མང་པོ་ཅིག་ཡོང་གི་རེད། ད་སང་ཉིན་གནངས་ཉིན་གཞེས་ཉིན་སྲིད་འཛིན་གྱི་འོས་བསྡུའི་གི་ཐག་གཅོད་དེ་མ་བྱུང་བར་དུ་ད་ཉི་མ་ཆ་ཆེན་ཅིག་གནས་ཚུལ་མང་པོ་ཅིག་ཡོང་གི་རེད། དེ་ཚོ་ཚང་མ་ང་ཚོའི་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་ཁག་དེ་ནས་མར་དུས་ཐོག་རྒྱང་སྲིང་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། དེ་དོན་རྣམ་པ་ཚོ་གིས་གསན་གཟིགས་གནང་ཡ་མ་བསྙེལ་བ་གནང་རོགས་བྱེད་ཞུ་གི་ཡིན། རྣམ་པ་ཚོ་བཞུགས་གདན་འཇགས་གོ། ད་དུང་འདི་བར་དུ་དེ་ངས་ཁ་སྣོན་སྣོན་པ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ལ་ཡ། ང་ཚོས་གང་ལྟར་ད་ལྟ་ནས་བྱས་ནས་གང་ལྟར་ཅིག་གི་འོས་བསྡུའི་གྲུབ་འབྲས་དེ་གའི་དེ་ཨ་རི་རླུང་འཕྲིན་ཁང་གི་དྲ་རྒྱ་རེད། ད་ག་ནང་བཞིན་ངོ་དེབ་རེད། དེ་ཚོའི་ནང་ལ་ཡ་ད་ལྟ་ནས་མུ་མཐུད་ནས་གང་ལྟར་ཅིག་གི་གནས་ཚུལ་གསར་པ་ཐོན་རིམ་བཞིན་དུ་ཨ་ནི་ཁ་སྣོན་ཅིག་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་གི་བྱེད་ཀྱི་ཡིན། བྱས་ཙང་ཡང་དེ་གའི་དེ་གཟིགས་རྒྱུ་དང་དེ་ཚོ་མ་བསྙེལ་བ་གནང་རོགས་གནང་། ལགས། ལགས། ཐུགས་རྗེ་ཆེ་རྣམ་པ་གཉིས། ཨོ་ལགས། ཐུགས་རྗེ་གནང་།